ཨ་ནི་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ད་རིང་བི་ཌི་ཡོ་དེ་ད་གལ་ད་རིང་ང་ཚོ་སི་པེ་ཤལ་ཌི་མན་ཌི་ད་དེ་ང་ཚོགས་ཞུགས་གནང་མཁན་མང་ཨོས་མང་པོ་གི་ར་ད་མང་པོ་ལ་ན་ད་གཉིས་ལ་མང་ངམ་མེ་ནི་ལས་གོ་ར། མང་པོ་ཅིག་གིས་ད་ང་ཁྱོད་ཚོ་གི་འདི་ཀོ་ལེ་གལ་གཞིས་ཆགས་ཀེམ་ཇེ་གྲོང་སྡེ་གི་ཊུར་བསྟན་ད་ས། ལས་གང་འདྲ་ཞིག་འདུག་ལ་ལྟ་མཁན་དྲུག་འདུག་ས། ཕྱི་རྒྱལ་འདི་ངའི་མི་ཚོ་ལ། ཨ་ནི་ད་རིང་བརྙན་ཐུང་འདི་འདི་སྐོར་ལ་བཟོས་ཡིན་པ། ད་རིང་ང་ནང་ནས་འགོ་བཙུགས་ཡིན། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ནང་ལ་ནི་ང་ཚོ་ནང་སྦུག་ནས་འགོ་བཙུགས་ཡིན་མེད་པ། ཡང་ཉི་མ་གཅིག་ཧོམ་ཊུར་བསྟན་ཤོག་ད་ལྟ་ང་ཚོ་ནང་རྩིས་བཏང་མེད་པ། ནང་སྦུག་ནས་འགོ་བཙུགས་ཡིན་མེད་ཆེ་འགོ་བཙུགས། དེ་སྔོན་མ་ང་ཚོ་བ་ཕྱུགས་ལྔ་དྲུག་ཅིག་རེད། ང་ཚོ་པ་ཕ་ཨ་མ། སྐད་ཆེན་པོ། བ་ཕྱུགས། སབ་སི་ཀ་རའི་བར་སྐད་ཆུང་ཆུང་དུ་ལས་དུ་ད་ཁྱོད་ར། བ་ཕྱུགས་ཡིན་ན་བ་ཕྱུགས་ཡོད་ར། ཞིང་ཁ་བྱས་བ་ཕྱུགས་བྱས་འདི་ཁ་བ་ཁང་རྒྱབ་བཞག་གི་རེད། སྔོན་མ་ཞིག་བ་ཁང་རེད། ད་ནང་ཉི་མ་གཅིག་ཊུར་རྩིས་བཏང་ས་ན་ཊུར་བསྟན་ལ། ད་འདི་ནི་མ་ཧ་ཧ་ཅིན་ད་རྒྱལ་ཊུར་བསྟན་རེད། འདི་འདི་སྒོ་དམ་རེད། མ་ག་མང་པོ། སི་ཊོར་རུམ། སི་ཊོར་རུམ་རེད། སྔོན་མ་འདི་མ་གི་ཏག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 ་ཡོད་ར། ང་ཚོའི་མེ་ཚོ་ཡོད། སི་ཊོར་རུམ། སི་ཊོར་རུམ་རེད། འདི་ང་ཨེན་ཊིག་ཆབ་ཁང་། པུཤ་ཏེ་ནི། པུཤ་ཏེ་ནི་རེད། འདི་ནི་མ་བྱས་ན་ར་ང་ཚོ་འདི་ལམ་ཁ་དཀྱིལ་དུ་མཐོང་གི་རེད། ཁོ་ལ་འགྲེལ་བཤད་རྒྱག་ལེན་པ་རྒྱག་ཡ་མི་འདུག་ང་རང་རྒྱག་ནས་ཡང་ཟེར། འདི་ནི་མར་འགྲོ་ས་ཡོད་རེད། འདི་ནི་ཕར་འགྲོ་ས་རེད། ད་ལམ་ཁ་ཟུར་གསུམ་ལྔ་གསུམ་པོར་མཐོང་གི་རེད་ད། ཨ་ལེ་ག་ད་འདི་འདི་ངས་ད་ལོ་གཉིས་གསུམ་ཅིག་འགྲོ་གི་རེད། ད་ག་འདྲ་ཡག་པོ་བཟོས་འདུག་ད་འདི་ང་ཚོ་མ་ཎི་འཁོར་ཆེན་གྱི་རྗེས་རེད། ཀྱི་མ་ལ་མ་ཎི་འཁོར་ཆེན་ཡོད་རེད། སྔོན་མ་ང་ཚོ་ཁང་པ་འགྲོ་ཞིག་མ་ཎི་འཁོར་ཆེན་དང་པོ་ད་ཡོད་མ་རག་ས་ད་མ་སོང་ངས། ཁང་པ་མ་ཎི་འཁོར་ཆེན་སྔོན་མ་ང་ཚོ་སྤོ་བོ་གྲོངས་ཡོད་ད་ཁོང་ཚོ་སྐབས་ད་འོ་དེ་ཁོ་ར་པུ་ར་ལོ་གོ་འདི་ཕྱིན་ནས་ནི་འདི་བཟོས་རེད། ད་འདི་ཀྱི་མ་སེན་ཊར་འདྲ་ཆགས་འོ་རེད། འདི་ནི་མ་ལམ་ཁ་འདི་ནི་མ་ལམ་ཁ། འདི་ནི་མ་ང་ཚོ་ནང་མཐོང་དང་། འདི་ནི་མ་གཅིག་ཡོད་རེད། བི་ཌི་ཡོ་རིང་པོ་ཆགས་ཡོད། འདི་ནི་མ་འགྲོ་ན་མེད་འགྲོ་ཐུག་གི་རེད། ད་ང་ཚོ་འདི་ནི་མ་འགྲོ་ཡིན་པ་ད་ལྟ་སྤྱི་ཁང་ཕྱོགས་ལ་འགྲོ་ཡིན་ཡོད་ན་མེད་ན། འདི་ཁ་ཐུག་ར་ང་ཚོ་ཅིག་དགོན་པ་ལི་རེད། ད་གཙང་མ་ཡག་པོ་མཐོང་གི་ཡོད་མེད་ཁ་ཤས། གཙང་མ་ཡག་པོ་མཐོང་། འདི་ནི་མ་ཕྱིན་ན་ང་ཚོ་ཡོད་ན་མེད་ན་ད་བ་ཛ་ཐོན་ས་ལམ་ཁ་འདི་ནི་མ་རེད། ལམ་ཁ་ད་ཁ་མང་པོ་ཡོད་ར། ཧའི་ཝེ་མང་པོ་ཡོད། འདི་ནི་མ་ཕྱིན་འདི་ཤིང་ཏོག་འདི་གི་ལྟ་ར་ཕྱི་རྒྱལ་ཡ་ཅིག་ད་མ་ན་ལི་སིན་འགྲོ་བོར་ད་དེ། པུ་ར་སིལ་ཝར་དང་པོ། མ་ན་ལི་ག་ཅིག་འདི་བིའུ་འགྲོ་བོར་རེད། འདི་ནི་མ་ཕྱིན་ད་ང་ཚོ་ཇེ་ཝི་ལེ་ཇི་ད་ཡོད་ན་མེད་ན་ང་ཚོ་ད་སྤྱི་ཁང་དང་ད་མི་གྲོང་ས་པར་ཊི་བཏང་ས་གྲོང་ས་མ་ད་གཞན་ཞབས་བརྟན་བྱེད་ས་ད་པུ་ར་ཡོད་ན་མེད་ན་ད་འདི་ནི་མ་སྟོན་རེད། དེ་ད་ང་རང་ནི་འགྲོ་དུ་ཡོད་དེ། དེ། ད་ང་ཚོ་འདྲའི་ཕྱིན་གོམ་པ་རྒྱག་འགྲོ་དུ་ཡོད་ཁ་ཅིག་ལ་སྦག་སྦག་འགྲོ་ན་ར་ཡང་། ལམ་ཁ་དེ་ཡང་བི་ཌི་ཡོ་ཡག་པོ་རྒྱག་ར་ཡིན་མ་ར། ཨོ་དེ་བཞིན། ད་དོག་རོ་དེ་ཞིང་མདོག་གོ་གྱོན་ཡ་སྐད་ཆ་རེད། སྐྲ་དེ་སློད་ལ་ཟ་སྙིང་རྗེ་མཐོང་གི་རེད་ལ། རེ་ཁ་འགྲོ་མཐོང་གི་རེད་ལ་ས་སྐྲ་དེ་སློད་བ་ཞིང་པ། གདོང་པ་དེ་ཡང་དེ་རེ་ཁ་འགྲོ་མེད་ད། སྤྲིན་མོག་དང་འགྲོ། སྤྱི་ཁང་ལས་སོ་ད་དེ། ཧ་གོ་འགྲེལ་བཤད་ཡག་པོ་གྱིས་ད་འདི་མ་ཕྱིན་ཟེར། ཉི་མ་ང་ཚོ་ལོ་གཅིག་ང་ཚོ་མ་བྱན་བྱེད་རེད། ལོ་གཅིག་ང་ཚོ་ཞུ་སྒྲོམ་ཐུ་མི་བྱེད་རེད། དེ་གོ་ང་ཚོ་མ་རེད་མི་ག་ཅིག་ཞུ་སྒྲོམ་ཐུ་མི་བྱེད་ཡིན་པ། ཚབ། མ་བྱན་བྱེད་ཐབ་ཚང་ན་ཁ་ལག་བཟོས་བྱེད་རེད་ང་ཚོ་གི། བི་ཌི་ཡོ་རྙིང་པ་ནང་ཚོ་འགྲེལ་བཤད་རྒྱག་ཡིན་པ། ད་དེ་ཆབ་ཁང་ཡོད་རྫིག་པོ་རེད། རྗེས་མེད་ལ་ཆབ་ཁང་ཡོད་རྫིག་པོ་རེད། དེ། འུ་ཚོ་ཡོད་ཚོ། ས་ག་དོ་དེ་བཏང་རྒྱུ། སྣོད་ཆས་འཁྲུད་ས་འདི་རེད། ས་ག་ཟླ་བ་ལ་ད་འདི་ག་ལ་སྣོད་ཆས་ག་བ་སྐམ་གྱི་རེད། ཧ་ཡང་དེ་འཁྲུད་ར་འདི་ག་ལ་སྣོད་ཆས་སྐམ་གྱི་རེད། ཉི་མ་ཉི་མ་མི་སྲིང་ཐ་ཡ་ཆག་དེ་རེད། ཧེ་རི་ག་ལ་ཅ་ལག་སྐམ་གྱི་རེད། འདི་ཤིང་ཏོག་འདི་ཁྱིམ་ཐོག་ང་ཚོ་གཟའ་ལྷག་པ་ས་ག་ལྷག་དཀར་དེ་བཏང་གོ་ར། དཔེ་ཁྱིམ་ཐོག་ཡོད་རེད། སྤྱི་ཁང་། ཉི་མ་བརྩིས་ན་ད་ཡོད་རྫིག་པོ་རེད། ཉི་མ་སྤྱི་ཁང་དེ་འདྲ་རྫིག་པོ་ཡོད་མ་རེད། ང་མནའ་མ་ལས་དུ་རྙིང་པ་རྙིང་པ་རེད། ད་རྫིག་པོ་ཡོད་ཆ་ཡོད་རེད། ད་ཅིག་འཁྲབ་ད་ཀྲང་ཀ་ཀྲང་ཀ་ཀྲང་ཀ། དེ་འཇོག་མི་འདུག་ལས་འདུག་ད་ཁྱེད་ཚོ་བི་ཌི་ཡོ་ལ་ངུ་ཡས་རྐྱང་རེད་འདུག་ལ་སོ། སའུ་ཐི་ག་ཅིག་གཞས་ཅིག་ཌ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 ། ད་དེ་དེ་ཚོ་སྐད་ན་ང་ཚོ་མངའ་རིས་ཀྱི་དར་ཆེན། མངའ་རིས་དར་ཆེན། ཇེ་ཝི་ལེཇ་ཧོར་པ་རྒྱབ་ཤོག་ནང་ཡོད་རེད། མངའ་རིས་དར་ཆེན། དེ་མངའ་རིས་དར་ཆེན། མཚོ་པད་མ་མཚོ་སླེབས་ཀྱི་འདུག་ན་ཕི་ལིང་དེ། ཀེམ་གྱི་དར་ཆེན། ཀེམ་དར་ཆེན་འདི་རེད། མངའ་རིས་དར་ཆེན་འདི་རེད། འདི་ང་ཚོ་ཆང་ས་རྒྱག་ས་དང་ཞལ་འདོན་འདོན་ས། ཧོལ་ག་འདྲ་རེད། སྐྱིད་པོ་བྱུང་ན་དེ་རེད། སྡུག་པོ་བྱུང་ན་དེ་རེད། ར། ཡང་ཅིག་རྩ་བ་ཉེ་བོ་ཅིག་ཁ་ཤས་ཅོ་ཅོ་ཅིག་ཡུ་ཊུབ་པར་འདི་འདྲའི་ཁ་ཤས་ཅིག་ཉིན་རྗེས་ཇེ་ཝི་ལེཇ་ཊུར་སྟོན་རེ་བྱེད་ཐལ། ཡིན་དང་ཡིན་དུས་ཚོད་མ་རག་མ་ཤི། ཆང་ས་ད་ད་འདི་འདྲའི་ལ་དཔེ་དཔེ་ཡག་པོ་རེད་ཧོལ། འདི་ནང་ལོགས་ལ་བ་རམ་འདི་ཞལ་འདོན་ཚོགས་ས་ཕ་ག་མཆོད་མེ་ཕུལ་ས། ད་གང་ག་རེ་འཛུགས་སོང་། ད་དེ་ལས་ཞེ་ཐང་ས་རེད། ང་ཚོ་དེ་ལ་པར་ཊི་བཏང་ཆང་ས་རྒྱག་འདི་ནང་ལ་ས་ག་དང་ཞེ་དེ་རེད། Welcome to my J Village. ས་ག་དང་ཞེ་ས་འདི་རེད། དེ་ང་ཚོ་ཞལ་འདོན་ཚོགས་འདུ། ད་ཁོ་དེ་ད། འདི་ང་ཚོ་མེ་ལོ་རེད། བཙོང་བཙོང་ངེ་ད་ག་ཅི་མ་ཅི་ལི་ད་དེ། ཨ་ནི་ཨི་ཝུ་ལི་ཨི་ཝུ་ལི། གོན་ཆ་རྒྱག་ཤེས་རེད། བཙོང་ལ་ག་ལེ་དུ་ཨི་ཝུ་ལི་ལེ། ཨི་ཝུ་ལི། ཨི་ཝུ་ལི་བེ་ལུ་ལི། ཨི་ཝུ་ལི་བེ་ལུ་ལི། འདི་ག་དེ། འདི་ང་ཚོ་ས་ག་ཟླ་བ་ལ་ན་ནིང་ང་ཚོ་ཞོ་ཁྲོམ་ཐུ་མི་བྱེད་དུ་ང་ཚོ་དེ་བུ་ལ་མཆོད་མེ་བཟོས་ཡིན་པ། ཨ་མ་འཚོ་བ་ཡོད་སྐྱིད་པོ་ལས་དེ་ཤ། ཉི་མང་པོ་ཅན་ཅི་གང་ལེན་མ། ཡོད་ཡག་པོ་ལས་དེ་ཤ་ད་ཉི་མང་པོ་ཅན་ཅི་གང་ལ་ལེན་པ། ཁ་སེ་ནི་ཕྱིན་ནས་འཛུལ་གཅིག་རེད་ནང་ལ་ཅི་གང་དེ་མ་ཕྱིན་ནས་ཅེར་འགྲོ་མེད་ཨ། ད་དེ་ནི་མ་ཕྱིན་ནས། ད་མེན་གེ་ཊི་སྒོ་རྒྱག་ཤག་མེན་གེ་ཊི་སྒོ་རྒྱག་ཤག་ནང་ལོགས་དེ་མི་འདུག་གོ་རྒྱག་ཤག་དེ་ཅི། སི་ཊིག་དེ་ཡག་པོ་ཡོད་མ་ར་ཞུ་རྐྱང་ཡ་ལ་ཤི་ཡན་འདྲ་ཞིག་ཕོན་ཕིར་ག་ཞིག་ཡང་། ཕོན་དུམ་བུ་གཉིས་ཆག་ཞིག་དང་སྤུ་གུའི་ཐུ། ཐབ་ཚང་ད། ཕོན་བརྡབ་ཡིན་ས་རེད། ཕོན་བརྡབ་ཡིན་ས་རེད། འདི་ཞིག་ཤེས་སི་ཀིན་དེ་ཞིག་དེ་སྒོ་རྒྱག་སྒོ་རྒྱག་ཤག་རེད་དེ། སྒོ་རྒྱག་ཤག་རེད། ཡིན་ན་ད་ང་ཚོ་དེ་ནི་མ་ཕྱིན་ནས། གེ་ཊི་ཆུང་ཆུང་དེ་ནི་མ་འགྲོ་དེ་ཡ། ཕོན་སྤུ་གུ་དེ་གི་ལྟད་མོ་ལྟ་ཡི་དོ། ཕོན་མ་བརྡབ་ཤག་ཨ་ནི་གཙང་མ་ཡག་པོ་མཐོང་གི་ཡོད་མེད་ཁ་ཤས། ང་ད་གིན་ཡུ་ཊུབ་པར་ཆེན་པོ་ཞིག་མཐོང་སོང་། དེ་དུ་ཧན་ཐོར་སོང་། ཛུམ་བྱེད་ས་དེ་འདྲ་ཐག་རིང་པོ་འདུག་ར། ཨེ་འདྲ་གཙང་མ་མཐོང་འདུག་དོ། ཧན་ཐོར་སོང་། ད་དེ། དེ། དེ། ཅི་གང་ག་འདྲ་མཐོང་གི་འདུག་ལ་སྦྱིན་བདག་ཡོད་དེ། འདི་གཡབ་འདི་སྙེ་མ་ཡོད་མ་རེད། སྒང་དེ་འདི་བྱེད་དགོས་རེད། སྙེ་མ་ཆུ་ཐིགས་པ་རྒྱག་ར། ད་བེ་ལུག་པི་འགྲོ་གར་བྱས་རང་སོ། ད་དེ་ཚར་ད་སྐོར་ར་ཅིག་རྒྱབ་ར་ཇེ་ཝི་ལེཇ་ཊུར་ཚར། ད་ཨི་ཝུ་ལི་བི་ཝུ་ལི་ལི་འདི་ནི་མ་པར་ཕྱིན་སྟོན་གོ། ཊ་ཕིག་པུ་ལིས་ག་རེ་བྱེད། Left, right. བྱེད་སྟངས་ཡོད་ཉོབ་ཏོག་བྱེད་ས། ཊ་ཕིག་པུ་ལིས་ལེཕ་རའིཊ་ལ་སྟོན་དགོས་ར། དེ་ཨིན་འདྲ་ཡོད་ཉོབ་ཏོག་ཤོར་གོ། Happy, happy, happy. དེ་མཐོང་སེ། ཉོབ་ཏོག་བྱེད་དུ་བྱ། གཞས་འདི་དྲན་སོས་རེད། मेरे पति मुझसे प्यार नहीं करते། དེ་མ་གི་པུ་ར་ལྗང་གུ་ལྗང་གུ། ཕོན་གོ་ཡོད་འགྲོ་འདུག་ད། མ་གི་པུ་ར་ལྗང་གུ་ལྗང་གུ་བྱ། ད་སྐམ་ཚར་བྱ། ད་ང་ཚོ་མ་གི་སྐམ་འགྲོ་ཡོད་རེད། སྐམ་ཚར་ཡིན་གྱི་རེད། ད་ང་ཚོ་མ་གི། མ་གི་སྐམ་ན་ང་ཚོའི་མ་གི་དྲག་གོ་རེད། ཨ་ནི་མ་གི་དྲག་སྐྱོ་ད་དེ་འདྲ་བླུ་ཡ་ཡིན་པ། དེ་ནི་མ་སྐྲ་འདྲེ་ལ། གན་ག་ཛ་ར་དབུ་བསགས་སྐད། དེ་སིན་ག་ནས་ཡིན་ཅིང་། སྟོན་ཡོང་། ཁྱོད་ར་སྟོན་དེ། མི་དེ་འདྲ་བྱམས་པ་ཧེན་སམ་དེ་ག་བ་འདུག་ལེ་ད། བྱམས་པ་ཧེན་སམ་ལྟ་ཡིན་ལེ་ད། དེ་ད་ང་ཚོ་གཞིས་ཆགས་དགོང་དག་སྐོར་ར་འགྲོ་དུས་མཆོད་རྟེན་དེ་ཡོད་ན་མེད་ན་རེད། མཆོད་རྟེན་དང་མ་ཎི་སྐོར་ཅིག་ཡོད་ན་མེད་ན། དགོན་པ་ཡོད་ན་མེད་ན། ཨེ་ལ་ས་དེ། འདི་ང་ཚོ་དགོན་པ་རྙིང་པ་རེད། ཉི་མ་ཉི་མ་ང་ཚོ་སྤོ་སྤོ་སྐབས་དུ་རེད་རྒྱུ། གསང་སྔགས་དར་རྒྱས་གླིང་། གསང་སྔགས་དར་རྒྱས་གླིང་ལ་གོ་རེད་དགོན་པ་མིང་། ཉི་མ་སྔགས་པ་དེ་ཚོ་འཛོམས་གོ་རེད། ང་ཚོ་སྔགས་པ་གི་ད་སྤོ་སྔགས་པ་མཐོ་ཤོས་འདི་ར། ལྕང་སྐྱ་རིན་པོ་ཆེ་ཞིང་གཤེགས། འོ་འདི་དགོན་པ་རེད། ད་དེ་འདྲ་རི་ནོ་ཝེ་ཤན་བྱས་ནས་ཁང་པ་ག་འདྲ་ཡག་པོ་ཞིག་ད་ཁོང་ཕ་གི་འདི་ནས་ཡང་མ་ཎི་འཁོར་ཆེན་མཆོད་རྟེན་མང་པོ་བཞེངས་བཞག་རེད། དེ་ད་ང་ཚོ་མ་ཎི་འཁོར་ཆེན་ རྒན་གོག་གཞོན་ཤོས་པོར་སྐོར་རྒྱག་ས་དང་རང་ཅག་རེད། འདི་མཆོད་རྟེན་རེད། ཐང་འུར་ཆེ་སྐྱེ། དབུགས་བསགས་ཚར། ཐེངས་ཀྱི་ལམ་ཁ་མང་པོ་མཐོང་ས། ཐེངས་ལམ་ཁ་མང་པོ་མཐོང་ས་འོ་དེ་རེད། ང་ཚོ་ནང་ས་ལ་སི་རེད། ཐེངས་ཀྱི་མ་ཎི་འཁོར་ཆེན་ང་ཚོ་གཅིག་བཏོན་ས་ཐར་མོ། འོ་དེ་རེད། ཐེངས་ཀྱི་མ་ཎི་འཁོར་ཆེན་བཏོན་ས་ད་དེ་ནི་མ་ལམ་ཁ་ཡོད་མང་པོ། ག་ནས་ཐོན་ན་སླེབས་ས་གཅིག་འགྲོ་ཅིང་སར་ད། གེ་ཊི་མེན་རོཌ་ལ་གེ་ཊི་གཉིས་ཡོད་རེད། ཧའི་ཝེ་ལ་གེ་ཊི་གཉིས་ཡོད་རེད། དེ་ད། ང་ཚོ་དེ་ལས་དགོན་པ་ཡོད་རེད། སྐོར་ར་རྒྱག་ན་འགྲིག་གོ་རེད། རྒྱ་གར་ཊུ་རི་སི་ཊི་འདི་བི་ཌིའོ་རྒྱབ་པར་རྒྱབ་བྱེད་དོ་དེ་ལ། འཁྱམ་འཁྱམ་ལི་རེད། ཡ་དེ་ཤོ། ང་རང་ཉིད་ཆ་ལ། ང་རང་ཉིད་ཆ་ལ། ང་ཚོ་ཆ་ལ་ཅིག་སྟོན་མ་ཤེས། ད་དགོན་པ་རྩ་ལ་སླེབས་དུས་སྨོན་ལམ་རྒྱག་དུས་སབ་སི་ཀ་རའིབ་ཚོགས་ཞུགས་ཚང་མ་ལ། སྐྱིད་པོ་ཡོང་བའི་སྨོན་ལམ། སྨོན་ལམ་རྒྱག་དུས་ལ། ང་ཚོ་དེ་ཡང་ ང་ཚོ་གི་ཨན་ཊིག་གི་སྤྲང་གི་ཅིག་རེད། མཚན་ཉི་མ་ཉི་མ་རྒྱག་རྒྱུ་སྤྲང་གི། འོ་དེ་ཁོ་སྟོན་ཡིན་ལ། ཚེ་ཤིང་ནང་ནས་རེད། ད་འོ་དེ་དེ་ཚོ་རྒྱབ་དེ་བོད་དེ་འགྲོ་ཕམ། འདི་ང་ཚོ་གློག་ཡོད་ན་མེད་ན་འདིར་ད། ཊི་སི། ཊི་སི། ཊི་སི་སྟོན། ཊ་རན་སི་ཕོར་མར། ཆུ་ཊེང་ཀི་སྟོན། ཆུ་ཊེང་ཀི་རྙིང་པ་སྟོན། ཊི་སི་ད་ག་དེ་ད་ང་ཚོ་ཆུ་ཊེང་ཀི། ཆུ་བཏང་མཁན་ཁོ་རེད། ཆུ་རྫ་གོ་རེད། ཆུ་བཏང་མཁན་ཁོ་རེད། ཆུ་བཏང་མཁན་ཁོ་ང་ཚོ་སྦྱིན་བདག་གོ་རེད། ཆུ་བཏང་མཁན་ཁོ་རེད། ད་ཁོ་ཆུ་བཏང་མཁན་ཚ་དྲོ་རེད། ཆུ་བཏང་མཁན་ཞོགས་ཀས་ཆུ་ཚོད་ག་ཚོད་ལངས། ཆུ་ཚོད་5་ཕྱེད་ཀ་ལངས། 6་པ་བཏང་། ད་ད་ལྟ་ང་ཚོ་ཆུ་ཨོན་བྱེད་ལེ་ཡིན་པ། ཊི་ཝི་པར་བཞག་ཞིང་གློག་ཤི་ག་ཞིག་ཧ་གོ་མ། ཟུར་ཟུར། དེ་ད་ང་ཚོ་དེ། སི་ཊེ་ཊི། འདི་རེད། དེ་སི་ཊོར། ད་ཇེ་ཝེལ་སི་ཊོར་སྟོན་ཡིན་ད། ད་ཇེ་ཝེལ་སི་ཊོར་ནང་དུ་ང་ཚོའི་སྟོན་འདུག་ཆེ། ང་དེ་ཀུར་ཏི་དེ་ན་ཉིན་ཅིག་མེ་སོར་ནས་ཉོས་ཡིན་པ། སྦྱིན་བདག་ཉོ་སྐྱོ་རེད། ཉོ་སྐྱོ་མ་རེད། མ་རབས་ས་སྐྱོ་རེད། ཁོ་རྣ་བ་འགྲོ་ཆེ། ཁོ་རྣ་བ་འགྲོ་ཉོས་རེད། ད་ད་རེས་གྱོན་ཡིན་པ། ཁ་སང་ནས་གཟུགས་པོ་རྒྱགས་དྲགས། སིག་སི་པེག་ལུག་དེ་ད་གྱོན་ཡིན་འདུག་ད་སིག་སི་པེག་དུ་ཡ་འདབ་གཅིག་པུ་སྟོན། གྱོན་འདུག་ཁོ་བྱུང་ན་ད་ར་པུ་ར་བི་ཌིའོ་རྒྱག་ཡར་འདུག་ད་ལམ་ཁ་ཡོད་ན་མེད་ན། སུ་སུ་ལ་རྒན་གོག་སྡོད་ས་ཌོ་ནེ་ཤན་སྤྲད་རྒྱུ་འདུག་དེ་ད་དེ་ལ་ལམ་ཁ་གཅིག་འདུག་ལམ་ཁ་གཅིག་ཕར་ལམ་ཁ་ཡོད་མང་པོ་འདུག་ད་གཅིག་པ་ར་ད་གཉིས་གསུམ་བཞི། འདི་ཀེམ་ཡོད་ཧ་གོ་ཀེམ་ཞིག་མ་རེད། ང་ར་ལམ་ཁ་མང་པོ་འདུག་ཨ་ལེ། ལམ་ཁ་མང་པོ་རེད། པུ་ར་ཨ་ལི་ཀ་ད་ཏིང་ཤོ་ད། འདི་ནས་འགྲོ་ན་ཧའི་ཝེ་ལམ་ཁ། འདི་ནས་ཀི་ལོ་མི་ཊར་ཕྱེད་ཀ་མེད། ཧའི་ཝེ་ད་ག་རང་སྦྱར་འདིར། ང་ཚོ་འོག་ནས་ད་དུང་ཉེ་ཙ་ཙ། ཁྱོད་ར་སྐད་གོ་མི་འདུག་ལ་སྟ་ཁ་ཤས། ཧའི་ཝེ་ཧའི་ཝེ་མེ་ཧེ་ཇེ་ཝི་ལེ། སབ་སི་ཀ་རའི་བར་ཀོ་མེན་ཊི་མི་འདུག་ཁྱོད་ར་ལ་སྐད་གོ་མི་འདུག་ལས་འདུག་འདུག་དེ་ཀ་ང་དེ་ལ་རིལ་གཅིག་བཟོ་དགོས་བསམ་ས་ཁོ་བྲེལ་ལ་ཡོད་དུ་འགྲོ། ག་བ་ལ། དེ་ལ་མེད། དེ་ལ་རིལ་བཟོ་དགོས་ན་བསམ་སོང་། དེ་ད་ང་ཚོ་དེ་ད་དེ་མ་འདྲེ་ཕྱིན་ལམ་ཁ་དེ། ད་སྒང་ནས་མ་ཕྱིན་ལེ་ཡིན་པ་དེ་ལམ་ཁ་ཡོད་མང་པོ་རེད། ད་ག་ཚོད་ཡོད་ན། གཞི་སྒྲོམ་བཞི་ཡོད་ར་ལམ་ཁ། ཧོ་དེ་ལས་དེ་འདྲེ་ཕྱིན་དེ་ད་དེ་ནི་མ་ཁྱེད་ནས་ལྟ་ནས་ར་མ་ཎི་འཁོར་ཆེན་མཐོང་གི་རེད། ད་དེ་ནི་མ་ལ། དེ་ནི་མ་ད་ང་ཚོ་ལ་སི་རེད། སྐོར་ར་རྫོགས་རེད། བི་ཌིའོ་ད་ཡོད་རིང་པོ་ཆགས་ཡར་བཞག་ངོ་ཆེན་ད་དཔེ་རིང་པོ་ཆགས་ཡར་བཞག་འདི་པ་ར་ད་ང་ཚོ་ཞིང་ཁ་ཡོད་ར། ད་ཞིང་ཁ་ཉི་མ་གཅིག་འདི་བྱེད་ཁ་འགྲོ་ར། ཊུར་སྟོན་དགོས་ཨ། ང་ཚོ་ཞིང་ཁ་གལ་སྲིད་རྗེས་ནས་ཊུར་ལྟ་ཡ་ན་ལབ་ཤོག་ཨ། ང་ཚོ་ཊུར་སྟོན་ཡ་ན་ཞིང་ཁ། ཞིང་ཁ་འདི་ད་མ་གི་དྲག་པོ་ཡོད་རེད། བོ་ཨ་མ། ཛན་དེ་ལ་མོ་ཁ་དོ། ཛན་དེ་ལ་མོ། དེ་ད་ང་ཚོ་ཆུ་བཏང་ས་འདི་རེད། ད་ལྟ་ང་ཚོ་ཆུ་ཨོན་བྱེད་ལེ་མ། འདི་ནས་ཆུ་བཏང་བ་རེད། འདི་ནས་ཆུ་བཏང་ཡ་ཊང་ཀི་ལ་བཏང་། ཨ་ནི་ཞོགས་ཀ་ཆུ་ཚོད་6་པ་ནས་7་པ་བར་བཏང་དགོས་རེད། ད་ང་ཚོ་ཆུ་བཏང་ས་ཡོད་ན་མེད་ན། ད་ང་ཚོ་ཊི་ཝི་ཨོན་བྱེད་ལེ་ཡིན་པ། གློག་ཤི་ན་ཧ་གོ་མི་འདུག་དེ་ད་ཚར་སོང་། ང་ཚོ་ཇེ་ཝི་ལེ་ཇི་ཁ་ཅིག་ལགས། ད་ཁོ་པུཤ་ཏེ་ནི་ཅིག་སྟོན་ཡིན་ལགས། མ་ར་ཇ་ཁོང་ཚོ་སྐབས་ནས་པུཤ་ཏེ་ནི་ཅིག་ལྷག་སྟོན་ཡིན་ལགས། ཨོ་དེ་ད་ང་ཚོ་དེ་རིལ་ཤོར་ཏིས་ཅིག་བླུགས་ཡིན་པ། ང་ཚོ་འོན་ཏེ་སྐོར་ར་འགྲོ་དུས་ར་འདི་ནས་ཕྱིན་འགྲོ་གོ་ར་ཆེན་པོ། དེ་ད་ང་ཚོ་འདི་ནས་མར་སི་ཊར་ཊི། སི་ཊར་ཊི་ས་ད་ག་ར་ཅི་ལེ་རེད། ང་ཚོ་ཨམ་རུ་དང་། ཞུ་ན་ད་མ་ནི་སྐོར་ཅི་ཙ་ལས་སོ། ཨ་ནི་ང་ཚོ་ད་རེས་ད་ཇི་ཝི་ལ་ཞིག་གང་ཚ་སྟོན་ཡིན་ད། ད་རེས་མོ་ཝག་པའི་ཆ་ཤ་ཇི་ཝི་ལ་ཁྲོར་སྟོན་གི་སྟོན་གི་ཝག་ཡག་པོ་འགྲོ་ཡ། རྒྱུན་རིང་པོ་ང་ནང་ནས་ཕྱི་ལོགས་ཐོན་མེད་ལ་ད་ཡིད་ཆེས་མ་རག་དེ་ཇི་ཝི་ལ་ཞིག་སྐོར་ར་འགྲོ་གི་མེད། ཨ་ནི་ཨོ་ཊོ་པ་ལ་ཚར་གཅིག་གཉིས་ཤིག་འགྲོ་ཡིན་པ་སྨན་ཁང་འགྲོ་འདུག་ད་དེ་འདྲ། སྦག་སྦག་འགྲོ་རེད། དེ་མ་ཤེས་འགྲོ་མེད། ང་ཚོ་དེ་བྱེད་རག་མེད་ད་ང་ཚོ་གང་ཐུབ་ཐུབ་ཁྲོར་སྟོན་ཡིན་པ། ད་ད་འདོད་ཕྱི་གང་ནང་ལོགས་འགྲོ་ད་དེ་དེ་རག་མ་སོ། ཨ་ནི་དགོངས་འགལ་མེད་ཞུ། ཕྱི་ལོགས་ནས་གང་དྲག་དྲག་ཅིག་སྟོན་ཞུ། གང་བྱུང་མང་བྱུང་སྟོན་དེ་སྤྲོ་ཡོང་བ་རེ་བ་ཡོད། ཨ་ནི་གང་བྱུང་མང་བྱུང་མང་པོ་སྟོན་ཡ་མི་འདུག་ཨ་ནི་དེང་སང་ཡུ་ཊུབ་པར་དེ་ཧ་གོ་ཡིན་གྱི་རེད་ཞེ་ན་སོང་ད་གང་བྱུང་མང་བྱུང་སྟོན། དེ་ང་ཚོ་ཕྱི་ལོགས་དེ་གི་སྟོན་ཡིན་པ། ཨ་ནི་ང་རང་ཚོ་ཆབ་ཁང་སྟོན་ཡིན། ད་ཧོམ་ཊུར་དེ་བ་ཁང་སྟོན་ཡིན་ཉི་མ་ང་ཚོ་བ་ཇུ་ཡོད་ར། ད་ཧོམ་ཊུར་དེ་ཉི་མ་གཅིག་ང་ཚོ་དེ་ཁར་དུ་རྩིས་བཏང་ཡ་འདི་བྱེད་ན་སྟོན་དགོས་ལ་ས། ད་ལྟ་སྟོན་ཡ་མི་འདུག་པུ་ར་གྱང་ད་ད། ཁོག་དེ་ཤ། འདི་བཞིན་སྟོན་རག་མ་སོ། ཨ་ནི་ང་ཚོ་ལ་གང་མང་མང་རྒྱག་དཔོན་གནང་རོགས་གནང་། ཨ་ནི་སྐད་ཆ་བཤད་འདུག་ད། སྐད་ཆ་བཤད་ད་ཡོད་འདོད་པ་འདུག་ལ་དེ་ང་ཚོ་རྒྱབ་ལ་ཁོ་ར་སྐད་རྒྱབ་དེ་ཤ། ཅ་ལག་བཙོང་མཁན་ཞིག་ལི་ར་འུ་ཚོ་ཡོད་ཚོ་བར་དང་ར་སྐད་རྒྱབ་དེ། ང་ཚོ་སྙིང་སྡུག་དེ་སྤྲོ་བོ་ཡོང་བ་རེ་བ་ཡོད། ད་རེས་རིས་མང་དྲགས་བཟོས་ཡིན་པ་རྒྱུ་རིང་པོ་ཅན་ཏིས་ཅིག་བཟོས་ཡིན་པ། གཟུགས་པོ་ཕག་པ་རོ་སོང་། བརྙན་ཐུང་ལྟ་ཤེས་ལ་ཞོར་དེ་ལ་མོ་རིལ་སི་འཁྲབ་སྐྱོད་ཏིས་ཏིས་ལྟ་ར་བྱེད། དགའ་རྟགས་སྤྲད་རོགས་བྱེད། དགའ་རྟགས་སྤྲད་རོགས་བྱེད་ལ་ས་ནི་ང་ཚོ་སྙིང་སྡུག་ལ་ཉི་མ་ཚེ་ན་ད་ལྟ་དཔེ་ཁོ་ར་བརྩེ་བ་མང་ང་དང་ནི་རྒྱག་དཔོན་ཡག་གནང་དེ་ཤ་རྒྱབ་སྐྱོར་ཡག་གནང་དེ་ཤ་ནི་ང་ཚོ་ཡང་ཧམ་པ་ཆེན་པོར་ད་ད་འདོད་མང་པོ་གནང་དང་ལ་ན་དཔེ་ཉི་མ་ཚེ་ན་དཔེ་ཡག་པོ་གནང་དེ་ཤ་ནི་ཐུགས་རྗེ་ཆེ་གནང་། ང་ཚོ་སྙིང་སྡུག་ད་ག་ར་ཙམ་བཞག་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་ནི་བཱའི་བཱའི། བརྙན་ཐུང་ནས་མར་མཇལ་ཡོང་།